བྱས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ག་ལ་བ་ད་དེ་རིང་ངས་ཞིག་Daily Vlog ཉི་མ་ལྔ་པ་དྲུག་པ་འགྲོ་ཞིག་ཕལ་ཆེར་ལྔ་པ་ཡིན་ན་དྲུག་པ་ནས་ཨེ་འགྲོ་ཞེས་ར་ཡ། ཨ་ནི་མདང་དགོང་གློད་ཡས་བྱུང་མ་སོང་། ག་ཞེ་ན་མདང་དགོང་དེ་ཟིན་ང་ཡ་མ་བི་ཟི་རོ་ཆགས་སོང་ར། ཨ་ནི་འོ་དེ་གི་དེ་གློད་ཡས་བྱུང་མ་སོང་། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ། ད་འོ་དེ་ད་དེ་རིང་གློད་ཡས་ཡིན། ཨ་ནི་དེ་རིང་ངས་ད་ག་ལབ་བསམ་སོང་ལབ་ན་མི་འདུག་འདི་ལབ་བསམ་སོང་། གལ་སྲིད་ཁྱེད་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་མཁན། ངའི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན། སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱས་ཚར་རྒྱུ་ཡིན་ན། ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་འདི་དང་མཉམ་དུ། ད་དང་པོ་ངས་ང་ཚོ་གཞིས་ཆགས་ལ་ཨ་ནི་ག་ལབ་དགོས་རེད། ཆར་པ་རྒྱག་བྱས་ཨ་ནི་ཆུ་མང་པོ་ཁེངས་རྒྱུ་རོ་དང་། ཨ་ནི་ཚོང་ཁང་ནང་ཆུ་འཛུལ་རྒྱུ་དང་ཨེ་འདྲ་ཁ་ཤས་བརྙན་ཐུང་ཁ་ཤས་ཤིག་བླུགས་ཡོད་ར། ཨ་ནི་དེ་ལ་རྣམ་པ་ཚོ་ཡི་རྒྱབ་སྐྱོར་དཔེ་ཡག་པོ་རག་ཤག་ཨ་ནི་དེ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ར། ད་ག་རང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་འདི་དང་མཉམ་དུ། ད་ངས་Daily Vlog འགྲོ་བཟོས་བྱས་ད་ང་འདི་གི་མ་ལྟ་ཡོད་ར། ང་རང་འདི་ངེད་ལ་ངས་ཅེ་ལེན་ཇི་བྱས་ར་ཡ་Daily Vlog ཧབ་ཏ་གཅིག་ལ་བཟོས་ཡིན། ད་ང་ཡ་ཅེ་ལེན་ཇི་དེ་ཡ་ཕལ་ཆེར་སག་སེ་ཆགས་མ་སོང་ཡ། ཁ་ཆེ་ན་ནི་མི་འདུག་དང་པོ་གློད་ཡས་བྱུང་མ་སོང་། དང་པོ་ཨ་ནི་ཛ་དྲག་ཞིག་ཁེལ་ས་འོ་དེ་ཨ་ནི་ང་གློད་ཡས་བྱུང་མ་སོང་། འོ་དེ་ད་གཞན་པ་ད་དང་པོ་གློད་ན་ཨ་ནི་ང་Daily Vlog འགྲོ་ཆགས་ཁོར་ད་ད་བར་དུ་གློད་ར། དང་པོ་དེ་དེ་ཕ་ལོབ་འགྲོ་བཟོས་སོང་ཡ། འོ་དེ་བྱས། ཨ་འདི་དང་མཉམ་དུ་ད་དེ་རིང་ངས་བརྙན་ཐུང་ག་རེ་བཟོ་དགོས་བསམ་སོང་ན་ཡ། ང་ཡ་ཁ་སང་ནས་བཟོ་དགོས་བསམ་སོང་ར། ཨ་ནི་ཡང་དུས་ཚོད་རོགས་རག་མ་སོང་། ག་ཞིག་ལབ་ན། ལམ་ཁ་དེ་ང་ཚོ་ག་དུས་རྒྱག་དགོས་ར། ཡིན་ནའི་ག་དུས་ན་འགྲོ་དུས་བསམ་མི་འདུག་ཁ་ཐུག་ཁ་ཐུག་མར་འགྲོ་ཡ་ནས་ཕ་གི་དེ་ཡ་བཟོ་དགོས་བཟོ་དགོས་བསམ་ཨེ་འདྲ་ཞིག་ལྷག་བསྡད་ཤག་ད་འོ་དེ་ད་འོ་དེ་བརྙན་ཐུང་དེ་ག་བཟོས་ལབ་ན། ང་ཚོ་ལྡེ་ར་ལྡུན་ནང་ལ་ཨ་ནི་ལ་དྭགས་ཨ་ཅག་གི་ཟ་ཁང་སྐད་གྲགས་ཆེ་ཤོས། ཨ་ནི་འོ་དེ་སྒང་ལ་ཅིག་བཟོ་དགོས་བསམ་སོང་ཡ། ཁ་སང་ནས་བཟོ་དགོས་བསམ་སོང་ཡ། ད་ག་ཞིག་འདི་ང་ཡ་ཏིས་གལ་ཆེན་པོ་འགྲོ་ཞིག་མཐོང་སོང་། ག་ཞིག་ལབ་ན། ང་ཚོ་ཕྱི་ལོགས་ནས་མི་སྔོན་མ་མི་འདུག་སྔོན་མ་སྔོན་མ་ཡིན་ན་ད་ལ་དྭགས་ཨ་ཅག་མི་འདུག་ཕ་གི། ད་ང་ཅིག་ཚོང་ཁང་རྙིང་པ་ཞིག་ཡ། འོ་དེ་ལའིན་དེ་ལ་བསྡད་དགོས་རེད་ཡ། ཚོང་ཁང་དང་ཤོས་དེ་ལ་དྭགས་ཨ་ཅག་ཟ་ཁང་རེད་ཡ། མོ་རང་ཟ་ཁང་མི་མང་ཆེ་ཧ་གོ་བར་ད་འོ་དེ་ལ་ཟ་ཁང་ཡོད། ཨ་ནི་ད་ཁ་སང་ཉིན་ཅག་ང་ཚོ་ང་ཚོང་ཁང་ཕར་ང་ཚོ་གཞིས་ཆགས་ཁ་ཅིག་ཚོང་ཁང་རག་དེ་ང་ཕར་ཤིབ་བྱས། ཨ་ནི་ལ་དྭགས་ཨ་ཅག་ཉིན་ཅག་ཕར་ཕྱོགས་གཞན་པ་དེ་ལ་ཤིབ་བྱས་རེད་ཡ། འོ་འདི་ཡིན་དེ་ཨ་ནི་མི་མང་ཆེ་ཧ་གོ་མི་འདུག་ཡ། ཉིན་ཅག་ག་དུས་ན་དེ་ནི་མ་ལེ་ཨ་ནི་མ་གི་ད་ཨ་ནི་སྒོ་རྒྱག་དུས་སང་ཡ་ཁ་ཐུག་འགྲོ་ཤེས་དུ་ཡ། འོ་དེ་ཡིན་དེ་ད་ང་དེ་རིང་འོ་དེ་ཅིག་མ་གསལ་བསྒྲགས་བྱེད་ན་བསམ་སོང་ཡ། ལ་དྭགས་ཨ་ཅག་ཟ་ཁང་ག་བ་ལ་ཡོད་མེད། ཨ་ནི་ལ་དྭགས་ཨ་ཅག་གི་ཟ་ཁང་འདི་ཐུག་པ་དང་མོག་མོག་མ་གཏོགས་ངོ་མ་རེད། འདི་ཐུག་པ་འདི་སྐད་གྲགས་དཔེ་ཆེན་པོ་རེད། ག་ཞིག་ན་ཐུག་པ་མི་འདི་ཧེན་མེཌ་རེད་ཡ། ཞོགས་ཀས་ཨ་ཅག་མོ་རང་གིས་པགས་བརྫིས་ཨ་ནི་ལག་པ་གིས་འདི་བཟོས། ཨ་ནི་ཐུག་པ་དེ་ཚོ་ག་ལ་བ་ཚང་མ་འདི་བྱེད་དགོས་རེད་ཡ། གཞན་པ་ཡིན་ན་ང་ཚོ་པེ་ཀེཊ་དང་ཨེ་འདི་གི་ཟ་ཁང་འདི་བ་ལ་པེ་ཀེཊ་མང་ཆེ་བ་པེ་ཀེཊ་བེད་སྤྱོད་བྱེད་ད། ཨ་ནི་ལ་དྭགས་ཨ་ཅག་གི་ཁ་ན་ན་ཧེན་མེཌ་རེད། མོ་རང་རང་གིས་བཟོས་བཞིན་ཨེ་འདི་བྱེད་དགོས་རེད་ཡ། འོ་དེ་ཡིན་དེ་ད་མི་མང་ཆེ་ཐུག་པ་དཔེ་དགའ་བོ་བྱེད་རེད་ཡ། འོ་དེ་ཡིན་དུས་ཨ་ནི་དེ་རིང་ད་ལ་དྭགས་ཨ་ཅག་ཟ་ཁང་གསར་པ་དེ་ཨ་ནི་ག་བ་ལ་ཡོད་མེད་ཨ་ནི་ངས་རྣམ་པ་ཚོ་འོ་དེ་སྟོན་དགོས་བསམ་སོང་། འོ་དེ་སྒང་ལ་བརྙན་ཐུང་བྱེད་ཡིན། འདི་དང་མཉམ་དུ་གལ་སྲིད་རང་ཚོ་ད་ང་ལ་དྲི་བ་དྲིས་ལན་འདྲ་བོ་དང་ཨ་ནི་ཡང་ཌའུ་ཊི་འདྲ་བོ་དང་ཡང་དེ་འདྲའི་སྒང་ལ་བརྙན་ཐུང་བཟོ་རོགས་བྱེད་དང་ང་ཚོ་ལྟ་མཁན་འདྲ་བོ་འདུག་ཨེ་འདྲ་བོ་ལབ་ན་ཨ་ནི་བ་ལ་ཀོ་མེན་ཊི་སེག་ཤན་ནང་ཡིན་གཅིག་མིན་བྲིས་རོགས་གནང་ན་ཞུ་ཡ་རང་། ང་ཡི་ད་རང་ཁ་ལོ་ལན་རྒྱག་དང་བརྙན་ཐུང་བཟོ་ཡ་དང་ད་ག་རང་བྱེད་ཀྱི་ཡིན། ལགས་སོ། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ད་རེས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་འདི་དང་མཉམ་དུ་བོད་པ་རྣམ་པ་ཚང་མ་ལ། ངས་བོད་པ་སབ་སི་ཀ་རའི་བར་ཚང་མ་ལ་ཟེར་ར། ད་འདི་ནང་ལ་གལ་སྲིད་ངས་རྒྱ་གར་དང་ཡང་ད་ལ་ཟེར་ཡ་མ་དབྱིན་ཇི་བི་ཡོད་སྲིད་རེད། ཨ་ནི་ཡང་སི་ཀིམ་དང་ཁ་ལོ་ཐའི་ལེན་དང་ཨེ་འདི་ཀོ་རི་ཡ་དང་ཨེ་འདི་མང་ཆེ་བ་ད་ང་ལ་ཡོད་འདུག་ར། ཨེ་འདི་ཡོད་ལ་ནི་ཡོད། ང་ཡི་དགའ་བོ་བྱུང་སོང་། ཨ་ནི་འོ་དེ་ཚོ་ལ་ཅིག་ལན། If you watching my new vlog, then please don't forget to subscribe, like, share, comments. Thank you. ཨོ་ད་དེ་རིང་ངས་རྣམ་པ་ཚོ་ལ་ག་སྟོན་འོང་བསམ་སོང་ལབ་ན་ཡ། ང་ཚོ་ལ་དྭགས་ཨ་ཅག་ཟ་ཁང་སྟོན་འོང་བསམ་སོང་། ལ་དྭགས་ཨ་ཅག་ཟ་ཁང་འདི་ངས་བསྡད་ཡོད་ར། དེ་ནས་བསྡད་ཤིབ་བྱེད་རེད་དེ་ལ། ཨ་ནི་མི་མང་ཆེ་ཧ་གོ་མི་འདུག་ཉིན་ཆེ། ཨོ་དེ། ཤོ། ཤིབ་བྱེད་ན་བསམ། ཨ་མ། འོང་འདུག་འོང་འདུག་ཕར་ཕྱོགས་འདུག་ཕ་གི། དེ་ལ་དྭགས་ཨ་ཅག་ཟ་ཁང་འདི་རེད། ཟ་ཁང་འདི་རེད། འདི་ཕར་ཕྱོགས་འདི་སི་ནོ་ཀར་རེད། འདི་རེད། ཁོ་སང་འདི་ཤོ། ཨ་ཅག་ལགས། ཐུག་པ་ཧབ་ཅིག་པེག་བྱེད་ད། ལའོ། ཧོ་ཡོད་ད་ང་འགྲམ་གཅིག་དེ་ལ་དྭགས་ཨ་ཅག་ཐུག་པ། ཁྱེད་རང་ཚོ། ནས་དེ་ནང་ལ་ད་ག་ད་ལན་ཆི་བྷི་རེག་མི་འགྲོ་ཚར་ཟེར་ས། མི་ཞིག་ན་མི་འདུག་མང་ཆེ་ཚོང་ཁང་ཧ་གོ་མི་འདུག་ལ་དྭགས་ཤ་ཟ་སྒོ་རྒྱག་ཞིག་ལ་ཕར་ལོག་འགྲོ་ད་འོ་དེ། ངས་ད་རིང་གཅིག་མ་བལྟས་ན་བསམ་ས། ངས་ང་ཚོ་ལམ་ཁ་ཡོད། ལམ་ཁ་དེ་ནས། ཕ་ནས་སླེབས་པ་ཞིག་ན་བདེ་སྐྱིད་གླིང་གེ་ཊི་ནས་དེ་ནས་མ་ཁབ་ཏུ་ལི་ར། ཁབ་ཏུ་ལི་འདི་ལ་ཨེ་འདི་ཨོ་པན་ཨེ་རི་ཡ་རུ་ཞོར་ཡ་དེ་ལ་ཀོན་སི་ཊྲག་ཤན་བྱེད་དེ་རེད། སྔོན་མ་ལ་དྭགས་ཤ་ཟ་ཁང་འདི་རེད་ཡ་དེ། འདི་རེད། ད་འདི་ཚུར་ཤིབ་བྱེད་རེད་དེ་ལ། ར། རྣམ་པ་ཚོ་གལ་སྲིད་ཧ་མ་གོ་ན་ཡ་རང་རྒྱ་དེ་ལས་སྒོ་རྒྱག་ཤ་ལ་ཕར་ལོག་མ་འགྲོ་བ་བྱེད། འདི་ཚུར་སླེབས་ན་འགྲིག་རེད་དེ་ལ་རེད། འདི་བསྡད་ས་དང་ཚང་མ་དཔེ་ཡག་པོ་ཡོད་ཡ། དེ་སྔོན་མ་དེ་ལ་ལ་དྭགས་ཤ་ཟ་ཁང་ཡོད་རེད། དེ་ལ་ཀེ་ཧྥེ་ཡ་བྱས་དེ་ང་ཚོང་ཁང་རེད། ད་དེ་ཚང་མ་བན་རེད། ཚང་མ་བན་བྱས་འདི། སྒང་ལ་གསར་པ་བཟོས་རེད་ཡ། ཁྱེད་རྣམ་པ་ཚོས་མཉམ་དུ་ང་གཅིག་འདི་ལ་འོ་བསམ་སོང་ཡ། དེ་བ་ལ་རུམ་རེན་ཊི་ཡག་པོ་རེད་ད་ལོ་རུམ་རེན་ཊི། नमस्ते सर། དེ་ལ་རུམ་རེན་ཊི་ཡོད་རེད། ཨ་ནི་ཡང་རྣམ་པ་ཚོ་ཕྱི་ལོགས་ནས་ཕེབས་མཁན་དེ་ཡིན་ན། དེ་བ་ལ་ཧོལ་ཆེ་བ་འདི་གི་ནིང་ན་གལ་སྲིད་རུམ་མ་རག་པ་ཞིག་ན་དེ་ལ་རུམ་རག་པ་རེད། རུམ་རེན་ཊི་དེ་ཡོད་རེད། དེ་ལ་གཅིག་བྱས། གཅིག་ཕ་གའི་ནང་ལོགས་ལ་ཡོད་རེད། འོ་དེ་ལ་ཡིན། ཉིན་རྗེས་ནས་ད་ད་ལྟ་ད་སྒོ་རྒྱག་ཤག་རྗེས་ནས་ནང་ལོགས་སྒོ་ཕྱེ་བྱས་ནས་བྱེད་ར། ཉིན་ནང་ལོགས་སྟོན་དགོས་རུམ་ག་འདྲ་ཡོད་མེད། གོང་ག་ཚོད་ཡོད་མེད་ར། ད་རིང་རོབ་ཅིག་ལ་ན་བསམ་ས་འོ་དེ་ཡིན། འདི་འགྲོ་རེད། འོ་ད་ཆགས་ཀྱི་འདུག་ཡང་ཆགས་ཀྱི་འདུག་དེ་ཡང་ཆུ་ཁེངས་ཡོང་འདུག་དེ་ནས་མ།